ད་ཅི་ཁ་རྩང་འདི་སྒྲ་ཚིག་དང་སྒྲ་རྒྱན་གཉིས་ཟེར་གོ་ནོ་འདི། ཅི་སྒྲ་ཚིག་ནི་སྒྲ་རྒྱན་གཅིག་ལས་འགྲུབ་ཐུབ་ཅིང་སྐད་ཆའི་ནང་དུ་ཉུང་ཙམ་ལས་མེད། རྒྱུན་མཐོང་དུ་ཡོད་པ་ནི་དབྱངས་གཅིག་གམ་གསལ་བྱེད་ཀྱི་ཡི་གེ་ལས། གསལ་བྱེད་ཀྱི་ཡི་གེ་ལས་གང་རེད་ཟེར་ན་རྙོག་དྲ་སྒྲ་ལྡན་གྱི་ཡི་གེ་གཅིག་གིས་གྲུབ་པ་ཡོད། ད་ཡི་གེ་དུ་མ་འདུས་པ་ལས་མིང་གྲུབ་ཅེས་པའི་ནང་དོན་དེ་མོ་ཟིག་སྒྲ་ཚིག་ཟེར་གོ་ནོ་འདི་ཡིན་ན་སྒྲ་རྒྱན་གཅིག་གིས་འབྲི་ཐུབ་གི། ད་ར་ད་ཉུང་ཉུང་ཟིག་ད་མེད་གི། སྤྱིར་བཏང་དབྱངས་གཅིག་གིས་སྒྲ་ཚིག་གཅིག་འབྲི་ཐུབ་གི། དབྱངས་གཅིག་གིས། དེ་ནས་ཡིན་གྱི་ན་གསལ་བྱེད་ཀྱི་ཡི་གེ་ནང་གི་གང་རེད་ཟེར་ན་འུ་ཚོ་འདྲ་རྙོག་དྲ་སྒྲ་ལྡན་གྱི་ཡི་གེ་ཟེར་གོ་ནོ་འདི། ད་སྒྲ་ལྡན་གྱི་ཡི་གེ་གི་གཅིག་གིས་འབྲི་ཐུབ་གི། ད་དཔེར་ན་ཡིན་གྱི་ན་ཅིན་ཕུའི་སྐད་དུ་ཟེར། ད་ཅིན་ཕུའི་སྐད་ཀྱི་ནང་ན་ཨ་ཟེར་གོ་ནོ་ར་ན་ཟེར་གོ་ནོ་གཉིས་ཀ། ན་ཟེར་གོ་ནོ་འུ་ཚོ་ཅིན་ཕུའི་སྐད་ཀྱི་མྱི་གི་མྱིང་ང་ན། ཨ་ལྟད་མོ། ད་ཨ་ཟེར་གོ་ནོ་ན་ཟེར་གོ་ནོ་འདི་སྒྲ་ཚིག་ཡང་ཡིན་པ། སྒྲ་རྒྱན་ཡང་གཅིག་གིས་གྲུབ་པ་ལྟ་བུ་སྒྲ་ཚིག་རེད། ད་འུ་ཅི་བོད་སྐད་ཀྱི་ནང་ན་ར་ཐད་ཡོད་གི་ཟེར། འདི་དཔེར་ན་བླ་བྲང་གི་སྐད་དུ་ཟེར། ད་འདྲ་འོ་མ་ལྟ་བུ་མཚོན་རྒྱུ་ན། འོ་མ་དང་ཨ་ཁུ་ཞེས་པ་ལས། ད་འོ་དང་ཨ་འདི་གཉིས་ཀ་ཆི་ཟེར་ན་ད་སྒྲ་ཚིག་གཅིག་ཡིན་པ། ད་འོ་མ་ལྟ་བུ་མཚོན་ན་སྒྲ་ཚིག་གཉིས་རེད་མོ་ར། སྒྲ་ཚིག་གཉིས་རེད། སྒྲ་ཚིག་དང་པོ་མོ་འདི་དག་གོ། འོ་འདི་དག་གོ་ཡིན་ན་སྒྲ་ཚིག་ཡང་ཡིན་ལ། སྒྲ་རྒྱན་ཡང་ཡིན་པ། སྒྲ་རྒྱན་གཅིག་གིས་གྲུབ་པའི་སྒྲ་ཚིག་ལྟ་བུ། ད་མ་ལྟ་བུ་འདི་མཚོན་རྒྱུ་ན་སྒྲ་རྒྱན་གཉིས་ཀྱིས་གྲུབ་པའི་སྒྲ་ཚིག་རེད་མོ་ར། འདི་མ་ཟེར་ར་ཡོད་གི། ཨ་ཟེར་གི། ད་འདི་ལྟ་བུ་རེད། འོ་དང་། ད་ནི་ད་ཅི་ཨ་ཁུ་ཞེས་ཨ་འདི་ལྟ་བུ། དེ་གི་ད་ཅི་བོད་ཀྱི་ལོ་རྒྱུས་ཀྱི་སྐད་ཆ་ནང་བལྟས་སོང་ན། འོ་མ་གི་འོ་ཞེས་པ་འདི་དག་གོ་ཅི་ཨ་ཆུང་གི་འོ་དེ་གི་སྒྲ་ལས་འགྱུར་བ་རེད། ད་སྔོན་ཆད་འོ་མ་རེད། ད་ཕལ་ཆེར་ཨ་ལྟ་བུ། ཨ་དེ་འོ་གི་འགྱུར་སོང་ཟིག་ད་འདི་ཨ་ཁུ་ལྟ་བུ་མཚོན་རྒྱུ་ན་ཨ་འདི་ཚོ་ར་སྔོན་ཆད་མེད་གི་ཟེར་གོ་གི། སྔོན་ཆད་ཡིན་གྱི་ན་དུས་བདུན་པ་ད་དྲུག་པ་གི་སྐབས་སུ་ཡིན་གྱི་ན་ཨ་ཁུ་མི་ཟེར་གི་ཟིག་ཁུ་བོ་ལྟ་བུ། ཨ་ཞང་མི་ཟེར་གི། ཞང་བོ་ལྟ་བུ། ཨ་ཕ་མི་ཟེར་གི། ཕ། ད་ཨ་ཞེས་པ་འདི་ཡིན་གྱི་ན་རྗེས་སུ་བོད་ཀྱི་སྐད་ཆ་ནང་བྱུང་བཏང་ཟིག་དེ་ཡིན་ནོ་སྟབས་ཀྱིས་ད་སྔོན་ཆད་ཆི་ཟེར་ན་ཡི་གེ་དུ་མ་འདུས་པ་ལས་མིང་གྲུབ་ཅེས་པ་དེ་འབྱོར་གི་ར། དེང་སང་མི་འབྱོར་གི། དེང་སང་ཅི་ཡི་གེ་གཅིག་གིས་གྲུབ་པའི་སྒྲ་ཚིག་ཡང་ཡོད་ཆོག་པ། ད་འོ་དང་ཨ་ལྟ་བུ་འདི་བླ་བྲང་སྐད་དུ་ཡོད་པ་འདི་རེད། འདི་ཡིན་གྱི་ན་དེ་དེས་ན་ད་སྒྲ་ཚིག་གི་དབྱེ་བ་བཤད་པ་ཟེར། སྒྲ་ཚིག་ལ་དབྱེ་ན་རིགས་དུ་ཡོད་པ་འདི་བོད་ཀྱི་དཔེ་ཆ་ཐོག་ན་ར་ཡོད་གི། གཅིག་ཆི་ཟེར་ན་འདི་ར་རྣམ་པ་ཞེས་པའི་སྒྲ་ཚིག་ཟེར། ད་འདི་རྣམ་པ་ཞེས་པའི་སྒྲ་ཚིག་ཟེར་གོ་ནོ་འདི་རྒྱ་ཡིག་གི་ཆི་ཟེར་ན་开音节ཟེར་གོ་ནོ་དེ་ཐོག་རེད། རྒྱ་སྐད་ཀྱི་开音节ཟེར་རྒྱུ་རེད་གི། ཅི་བོད་སྐད་ཀྱི་རྣམ་པ་ཞེས་པའི་སྒྲ་ཚིག་ཟེར། གཉིས་པ་མོ་ཆི་ཟེར་ན་རྣམ་པ་གསུམ་པའི་སྒྲ་ཚིག་ཟེར། ད་འདི 闭音节ཟེར་གོ་ག་རྒྱ་ཡིག་གི། ད་音节ཟེར་གོ་ནོ་འདི་ཡིན་གྱི་ན་རིགས་གཉིས་ཡོད་གི། གཅིག་རྣམ་པ་ཞེས་པའི་སྒྲ་ཚིག་དང་གཅིག་རྣམ་པ་གསུམ་པའི་སྒྲ་ཚིག་ཟེར། ན་ད་འདི་ཡིན་གྱི་ན་ཞིག་གལ་ཆེན་རེད། ད་ལོ་རྒྱུས་ཀྱི་སྐད་ཆ་གི་ནང་འགྱུར་ལྡོག་ནང་ཕྱིར་སོང་ན་སྐད་ཆ་ནང་གི་མཚམས་མཚམས་ན་རྣམ་པ་ཞེས་པའི་སྒྲ་ཚིག་ཡིན་པ་ལ་རྣམ་པ་གསུམ་པའི་སྒྲ་ཚིག་ཅན་དུ་འགྱུར་བ་དང་། མཚམས་མཚམས་ན་རྣམ་པ་གསུམ་པའི་སྒྲ་ཚིག་ཡིན་པ་ལ་ཡང་སྐད་ཀྱི་ལོ་རྒྱུས་ནང་གི་ཡིན་གྱི་ན་རྣམ་པ་ཞེས་པའི་སྒྲ་ཚིག་ལོག་པ། ད་ལྟ་སྐད་རིགས་སོ་སོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་གི་ཡ། དེ་གི་ད་ཨ་ཅེ་ལྟོས་དོ་ད་འདི་ར། ཨ་ཅེ་སྔོན་གྱི་རྣམ་པ་གསུམ་པའི་སྒྲ་ཚིག་ཅན་ཟེར་གོ་ནོ་འདི་མཐར་གཏུགས་ནས་སོང་ན་ཆི་རེད་ཟེར་ན། སྒྲ་ཚིག་རྗེས་འཇུག་ཡོད་ནོ་ཅན་པོ། རྗེས་འཇུག་ཡོད་པའི་སྒྲ་ཚིག་ལ་རྣམ་པ་གསུམ་པའི་སྒྲ་ཚིག་ཅན་དང་རྗེས་འཇུག་མེད་པའི་སྒྲ་ཚིག་ལ་རྣམ་པ་ཞེས་པའི་སྒྲ་ཚིག་དེ་རེད་ཡ། ཁོ་གི་ནང་དོན་འདྲ་མོ་དེར་རྗེས་འཇུག་ཡོད་མེད་ཀྱི་སྟེང་ནས་བལྟ་གི་ཡོད། སྒྲ་ཚིག་ཡིན་པ་གང་ཞིག་རྗེས་འཇུག་ཡོད་ན་དེ་ལ་རྣམ་པ་གསུམ་པའི་སྒྲ་ཚིག་དང་། སྒྲ་ཚིག་ཡིན་པ་གང་ཞིག་རྗེས་འཇུག་མེད་ན་རྣམ་པ་ཞེས་པའི་སྒྲ་ཚིག་ཅན་ཟེར། ད་འཛམ་བུ་གླིང་སྐད་རིགས་དེ་བཤད་སྟངས་འདྲ་ད་ཨ་ཆེ་འདི་གི་ད་འདི་སྒྲ་ཚིག་གཅིག་གི་ནང་དུ་དབྱངས་ཀྱི་མཇུག་བསྡུས་པ་ན་ཟེར། ད་དབྱངས་ཀྱི་མཇུག་བསྡུས་པ་ཟེར་ན་དོན་གྱི་ཕྱིར་ན་སྒྲ་ཚིག་དེ་ལ་རྗེས་འཇུག་མེད་པའི་རེད། དབྱངས་ཀྱི་མཇུག་བསྡུས་པ་ད་རྗེས་འཇུག་མེད་གི་ཅན་པོ་ཡིན། དེ་ལ་རྣམ་པ་ཞེས་པའི་སྒྲ་ཚིག་ཟེར། ད་དཔེར་ན་བོད་ཀྱི་ལྷ་སའི་སྐད་དུ་ཟེར། ད་བོད་ཀྱི་ལྷ་ས་གི་མྱི་འདྲ་ཡོད་གི། འུ་ཚོ་ལ་མགོ་ལ་འདི་ལྷ་སའི་སྐད་ཀྱི་ཆི་ཟེར་གི་ཟེར་ན་ལ་ཟེར། ལ། ལ་ར་ར། འཐུང་རྒྱུ་གི་ཆུ་གི་མྱིང་ང་ལྷ་སའི་སྐད་ཀྱི་ཆི་ཟེར་གི་ན་ཆུ། འདི་དེ་ཁོ་ཆ་རེད་མོ་ར། འདི་དབྱངས་ཨུ་ར། ད་ཆུ། ཆུ། ད་འདི་ཡིན་གྱི་ན་འབྲི་ང་རོ་ཆེ་འདི་བཀོད་མེད། ཡང་མགོ་ལ་ཆི་ཟེར་གི་ཟེར་ད་འདི། ལྷ་སའི་སྐད་ཀྱི་ཆི་ན་ཀོ། ཀོ། ཨ་ཅི་རྒྱལ་སྤྱི་སྒྲ་རྟགས་དེ་འདི། འདི་ཀ་རེད་མོ་ར། འདི་དབྱངས་ཨུ་ར། ད་ཀོ། ཨ་ཅི་ཨ་མདོ་གི་ད་སློབ་མ་ད་འདུག་ནོ་མགོ། མགོ། ལྷ་སའི་སྐད་ཀྱི་མགོ་ཟེར་གི་མེད་གི། ཀོ། ཨོ། ཨ་ཅི་དཔེ་ཆ་འདིའི་ཐོག་ན་སྐོར་ད་སྤྱིར་བཏང་ཨ་ཅི་ད་འདི་སྐད་གདངས་ཟིན་བྲིས་བཤད་པའི་ཚེ་ན་སྐད་གདངས་སྐད་སྒྲ་རིག་པ་ལ་ཁ་ཅིག་གི་ང་ཚོ་ཡིན་གྱི་ན་འདི་ང་འདི་བཞག་ང་འདི། ང་ཚོ་ན་ད་རུང་ང་ཟེར་གོ། ད་ཅི་དཔེ་ཆ་འདིའི་ཐོག་ན་ད་གོ་ད། ད་ཅི་ལྟ་བུ་ཆི་ཟིན་ལྷ་སའི་སྐད་ཀྱི་འདི། འདི་ཆི་ལོག་གོ་ན། ད་ཅི་ཧ་ཁུ་ཁ་ཆ་འདི། འདི་འུ་ཅི་ཅ་ཆ་ཅ་ཉ་ཅ་མ་རེད། འུ་ཅི་ཅ་ཆ་ཅ་ཉ་ཅ་ཅ་དང་ཀ་ཡ་བཏགས་ལ་ལྷ་སའི་སྐད་ཀྱི་ཀྱ་ཟེར་གོ་ཀ་ཀྱ། འདི་ད་ཨ་མདོ་སྐད་ལ་ཡོད་མེད་ཀི། ཆི་ཆི་ལོ། ཀ་ཡ་བཏགས། ཨོ། ཀྱ། ཀྱ། ཅ་མ་ར། ཅ་ཟེར་གི་མེད་ཀ། ཀ་ཡ་བཏགས། ཀྱ། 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 ད་འདི་ཅ་རེད། ཅ་གི་ཁ་ཨི་བཞག་སྟངས་དང་འདྲ། ཅི་མེད། ང་ཚོ་ན་ཧ་གི་སྒྲ་མེད་གི། ཁྱོད་འདི་ཅ་གི་ཁ་ཨི་བཞག་སྟངས་འདྲ་ད། ཕལ་ཆེར་ཆེ་ལོག་གི་ཆེ་ཆེ་ཆེ་ལོག་རང་ཁྱོད། སྐད་གདངས་མཐོན་པོ་བྱ་ལོ། ད་སྐད་གདངས་མཐོན་པོ་ཧ་ནི་གོ་ནི་བྱ་ལོ། ཁི་གི་དོ་རྗེས་འཇུག་ཡིན་གྱི་ན་ལི་ལི་ཟེར་ཡོད་ཀ། ལི་ཐུང་ན་ལི་ཡོད་ནི་མ་རེད། ཨི་རེད། ད་ཀ་ད། ཅི། ཅི། དུ་མོ་ཟེར། ད་བྱ་ལོ། ཨོ་ཀེ། ཡང་བྱ་ལོ། ཀ་ནང་ཀི་མ་རེད་ཨ། ཀི་ཡང་མ་རེད། ཅ་ནང་ཅི་ཡང་མ་རེད། དེ་གཉིས་ཀྱི་བར་ན་ཡོད་པའི་སྒྲ་ཞིག་ད་ཀི་ཨ་ན་མ་དང་ཟེར་ཡོད། ད་བྱ་ལོ། ད་ཀ་ཡ་བཏགས་ཀྱ་ཀི་ཆི་ལ་ཟེར། ཅི་ན་འདུག་ཅི་ན་ཡོད་གི་ཟེར་ན། ཨོ་དེ་ཀ་འདི་ཁོ་རེད། ད་བྱ་ལོ། ཨོ་ཀ་ནི། ད་འདི་ཡར་བཞུགས། ད་འདི་འུ་ཅག་ཀློག་སྟངས་ར་ཀློག་སྟངས་འདི་ཅི་ལྷ་སའི་སྐད་ལ་སྦྱངས་ན་ཅི་རྫ་གི་ཨ་མདོ་བ་ཆོ་མཉམ་པར་འཇོག་དགོས། ད་ཁོས་བཤད་རྒྱུ་ཆི་རེད་ཟེར་ན་འདི་བཤད་རྒྱུ། ཅི་ཞིག་དེ་སྒྲ་ཚན་འདི་ཚང་མ་རྗེས་འཇུག་ཡོད་ནི་མ་རེད། འདི་ལ་ལྟ་བུ་མཚོན་རྒྱུ་ན། གསལ་བྱེད་ཀྱི་ཡི་གེ་དབྱངས་ཀྱི་ཡི་གེ། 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 གསལ་བྱེད་ཀྱི་ཡི་གེ་དབྱངས་ཀྱི་ཡི་གེ་ཀ། ད་འདི་འདྲ་ལ་ཡིན་ན་ད་འདི་འདྲ་ལ་སྒྲ་ཚིགས་འདི་འདྲ་ལ་ད་ཅི་ཆི་ཟིག་གི་ན་རྣམ་པ་ཞེས་པའི་སྒྲ་ཚིགས་ཅན་ཟེར། རྣམ་པ་ཞེས་པའི་སྒྲ་ཚིགས་ཟེར། ད་སྒྲ་ཚིགས་གཅིག་གི་ནང་དུ་དབྱངས་ཀྱི་འཇུག་བསྡུས་པ་དེ་ལ་རྣམ་པ་ཞེས་པའི་སྒྲ་ཚིགས་ད་འདི་ལྟ་བུ། དེ་གི་འུ་ཅི་ཕྱིར་ར་རྣམ་པ་གསུམ་པའི་སྒྲ་ཚིགས་ཅན་དང་། ཡང་འུ་ཅི་ལྷ་སའི་སྒྲ་ཚིགས་རྣམ་པ་གསུམ་པའི་སྒྲ་ཚིགས་ཟེར་གི་ནོ་འདི་ད་ལྟ་ཅི་སྒྲ་ཚིགས་གཅིག་གི་ནང་དུ་གསལ་བྱེད་ཀྱི་འཇུག་བསྡུས་པ་ཅན་ཟེར། ལ་ཀ་གསལ་བྱེད་ཀྱི་རྗེས་འཇུག་ད་ཅི་རྗེས་འཇུག་ཡོད་པ་དེ་རེད། ནང་དུ་གསལ་བྱེད་ཀྱི་འཇུག་བསྡུས་པ་ཅན་ཟེར། ཡ་འུ་ཅི་ཡང་ལྷ་ས་ལ་འཇུག་གི་དང་ཟེར། བོད་ཀྱི་ལྷ་སའི་སྐད་དུ་ཟེར། འདི་ཆི་ཟིག་དང་ཟེར་ན་ཅི་ནི། ད་འདི། ཨོ། ད་ཅི་ལོ། ཨོ། ཏུབ། ཏུབ། ར། འདི་ཏ་རེད་ཨ་ར། ཏ་རེད། འདི་འདི་ཁོ་ཏ་རེད། འདི་ཨུ་ར་ཟེར། ཨུ། ཡང་ཨུ་ར། འདི་པ་རེད་ཨ་ར། འདི་ད་ཏུབ། ཏུབ། འདི་ཅི་འདྲ་སྒྲའི་ང་རོ་ཟེར། ད་འུ་ཅི་བཤད་ཀྱི་སྒྲའི་ང་རོ། ད་འདི་ང་ང་ཡིན་ན་ཞིག་ཐུ་གི་ཞིག་ཐུ་བ་རེད། ཐུ་བ་རེད། ད་ཁི་གི་འདི་ངས་འདི་ཁ་ལྟ་རྒྱུ་ན་ད་སློབ་མ་འདི་གི་འདོན་དགོས་ན་ངས་འདོན་རྒྱུ་ཕལ་ཆེར་མི་གཅིག་གི། འདི་ལ་ཀ་གོ་ཚོད་དེར་བལྟས་ན་འདི་ལྟར་ཀློག་གི་ནི་རེད། ཏུབ། ཏུབ། དེ་ཟེར་གི་མེད་གི། ཏུབ། དེ་ར་ཟེར་གི་མེད། ཏུབ། ཁི་ང་ང་འཇོག་རྒྱུ་ཕལ་ཆེར་དེ་མོ་ཟེར་ཀློག་གི། ཏུབ། ཡ། སློབ་མ་ཁྱེད་ཀྱིས་ཀློག་ཀ་ལྟ་ཕྱིན་ཅི་ས་ཏུག་ཏུ་གཏོང་ནོ་ཡ། ད་ཅི་ཀློག་ཁྱེད་ཀྱིས་ཀློག་ཁྱེད། ཨོ་ཀན་འདི་ཁོ། ཏུབ། པ་ཡོང་གི་མེད་གི། ཏུབ། ཡང་ཅི་མ་ཅི་སོང་ཨ། ད་འདི་ལྟ་བུ་ཤ་ཀློག་དགོས། འདི་འུ་ཅི་ལྟ་མོ་ལྟ་མོ་ལྟ་མོ་ག་ལེ་ག་ལེ་ནི་ཡ་ཁྲིམས་ལྟ་བུ་ལ་ཆི་ཀློག་སྟངས་ཟིག་ཟེར་ན་འདི། ཨོ་ཀན་ཆུ་རེད། འདི་དབྱངས་ཨི་རེད་མོ། དབྱངས་འདི་ཨི་ར་ཟེར། ཁྲིམས་ཟེར་བཏང་ན་དབྱངས་ཨུ་ར་ཟེར། ཨུ། ཆིན། མ་འདི་ལོང་བ་གཏོང་འདྲ་ཆིན་ར་ཟེར་ར། འདི་ཁྲ་ར་ཅི་ཞིག་འདི་ཧོ་ཅི་ཁྲ་ཡིན་ནོ་ཞིག་ཁྲ། འདི་ཨི་ར་དབྱངས་ཆི་ཐུ་བ་རེད་མོ་ར། ད་ཆི། དེའི་ཁ་མ་བཞག་འཇོག་དགོས། མ་བཞག་ཅིག་འཇོག་དོ་ད་ཆིན། ཅི་སྟེ། ཁྲིམས། ཁི་གི་འདི་རྒྱལ་སྤྱི་སྒྲ་རྟགས་བྲིས་ནོ་འདི་ཁ་ཀློག་དགོས་གི། འདི་ཁ་བྲིས་ནོ་ཁྲིམས། དེ་གི་ད་ང་ང་རེད་འདི་ར་འདི། དེ་ན་ད་ཅིག་གི་ཏུབ། ཁྲིམས། ཤིག་ཐུ་ཁྲིམས་ཤིག་ཐུ་ཁྲིམས། ས་མ་བཏགས་མ་ན་བཞག་མེད་ན་ལྷ་སའི་སྐད་གི། མེན། མ་ཚ་ན་ཚོ་ཡིན་གྱི་ན་ཚོ་དེ་ཟེར་གི་མེད་གི། མ་ཚ་ན་ཚོ་ཆི་ཟེར་གོ་ན་ཚོ། ཚོ། མེན། ཨོ། ད་ཐུ་བ་མེན། ཚོ། ཚོ། སྨན། ཚོ། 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 ཐོག་མ་ཟིག་ཡོད་གི་དུ་ཟེར་གོ། འདི་ཕྱི་གི་སྔོན་ཆད་1960་ཐམ་པ་ལོ་ནས་བཟུང་སྟེ་ལྷ་སའི་སྐད་ཀྱི་སྒྲའི་ང་རོ་ལ་ཞིབ་འཇུག་བྱས་ཡོད་གི། དེ་ནས་ཡིན་གྱི་ན་ད་ང་མང་མང་ཞིབ་འཇུག་གི་འདུག་འདི་ད་འུ་ཆོ་བོད་སྐད་ཀྱི་ནང་གི་དྲི་མ་སྐད་ཀྱི་དང་ཁྱད་པར་ཅན་ཟིག་རེད། སྐད་རིགས་ཤིག་ལ་སྒྲའི་ང་རོ་ཡོད་མེད་དུ་ཡ་མཚར་བ་མ་རེད། སྐད་རིགས་གཅིག་གི་ནང་ན་ཡུལ་སྐད་ལ་ལ་སྒྲའི་ང་རོ་ཡོད་པ་དང་། ཡུལ་སྐད་ལ་ལ་སྒྲའི་ང་རོ་མེད་པའི་སྣང་ཚུལ་འདི་ད་ཡ་མཚར་ཟིག་རེད་དུ་ཟེར་གོ་གི། མ་མཐའ་ཡང་འཇིག་རྟེན་འདི་ན་ཤིན་ཏུ་དཀོན་པའི་སྐད་ཆའི་སྣང་ཚུལ་ཞིག་རེད་ཅེས་བཤད་གོ། འདི་ཅི་ན་ད་ང་ཡ་འདི་ཁྲིམས་ར་འདི་ལྟ་བུ་ཡིན་གྱི་ན། འདི་ཆི་ལོག་གོ་ན། ཤ་ར་ཟེ། འོ་འདི་ར་འདི་དོ་ཧོ། ཨུ་ར་ཟེ། འོ་དེར་དེ་ཡང་དེ་ག་ཅིག་ཅིག་འདི་ར་དང་ད་ཤུ་ར་ཟེ། དེ་གི་རྗེས་འཇུག་ཀ་ར་ཟེ། ད་མྱུར་དུ་ཀློག་ན། འོ་ད་ཤུ། ཤ་མ་རེད། འདི་གི་འདི་ཤ་མ་རེད། འདི་ཤ་རེད། ཤ། ཤུ། ཨོ། འདི་ངས་ཁྱོད་ཅིག་འདྲི་རྒྱུ་བཟོ་ནོ། འདི་ར་ཡ་མཚན་ཟིག་ཡོད་གི། ཆི་ཟིག་ཡ་མཚན་ཟིག་ཡོད་གི་ཟེར་ན། ཨ་ཆོ་ད་ཨ་མདོ་སྒྲ་གདངས་བཤད་རྒྱུ་ད་སྒྲ་གདངས་འདི་ཆོ་ཁྱད་པར། འདི་ཆོ་གསུམ་པོ་ཁྱད་པར། འདི་ཆི་ཟེར་ན་ཨ་ཅེ་ཨ་མདོ་སྐད་ཀྱི་ས་ཞེས་སྒྲ་གདངས་འདི། འདི་ཆི་ཟེར་ན་ཨ་ཅེ་ཨ་མདོ་སྐད་ཀྱི་རོང་སྐད་ཀྱི་ས་རེད། འདི་ཨ་མདོ་སྐད་ཀྱི་ར་འབྲོག་སྐད་ནང་ན་ཟ་ཟེར་གོ་ནོ་ཡོད་གི། ས། ས། འདི་ཆི་ཟེར་ན་ད་བ་ཟ་བཞག་ཟ། ཨ་མདོ་བའི་སྐད་ཀྱི་དེ། འདི་ཟ་ཟེར་ལོ། འདི་ས་ཟེར་ལོ། འདི་ས་ཟེར་ལོ། དེ་བཞིན་དུ་ད་ཆི་ཟེར་ན་འདི་ད་གི་འདི། འདི་འདི་གཉིས་ཁྱད་པར། འདི་ད་འུ་ཅག་བོད་སྐད་ཀྱི་ཁྱད་ཆོས་འདི་ཁྱད་པར་ཡོད་གོ། འུ་ཅག་འདི་ཤ་རེད། འདི་ཤ་རེད། ཤ། འདི་ཁ་ཅིག་གཏོང་ན་འདི། ཤ་ཤ་ཞ། འོ་འདི་ང་ཅིག་སོང་། འདི་ཁ་འགྲོ། འདི་ཨ་མདོ་སྐད་ཀྱི་ཆི་ཟེར་ན་ཤ། འདི་ཨ་མདོ་སྐད་ཀྱི་ཤ་འདི་ད་འདི་རོང་སྐད་ཀྱི་ནང་གི་ཤ་རེད། འདི་ཨ་མདོ་སྐད་ཀྱི་ཡང་རོང་སྐད་ལ་ལ་ཤ་ཤ་ཤ་ཀློག་སྟངས་མང་གི། འདི་ཅི་ཡིན་ན་ད་བ་ཞ་བཞག་ཞ་འདི། ད་ཨ་མདོ་བ་ཡིན་ན་འདི་ཞ་དང་ཤ་དང་ཞ་འདི་ཆོ་ཁྱད་པར་ཡོད་ནོ་ཤེས་གི་མོ་ར། སྐད་ཆ་ལ་ལ་ན་མེད་ནོ་ཐད་ཀྱི་ཁྱད་པར་ཡོད་ནོ་ཤེས་གི་མེད་གི། ལྷག་པར་དུ་ཡིན་ན་ས་དང་ས་གཉིས་ཀ་ཁྱད་པར་ཡོད་གི་མེད་གི། འདི་ར་ས་ཟེར་གོ་འདི་ར་ས་ཟེར་གོ་གཉིས་ཀོ་རེད། ད་ཨ་ཆོ་ཁྱད་པར་ཡོད་གི་འདི། རྒྱལ་སྤྱི་སྒྲ་རྟགས་འདི་ཡིན་ན་ས་རེད། འདི་ས་རེད། འདི་ཤ་རེད། འདི་ཤ་རེད། ཞ་རེད། དེ་ཡིན་དུས་ན་ད་ཁི་གི་འདི་རྒྱལ་སྤྱི་སྒྲ་རྟགས་འདི་བྲིས་ནོ་འདི་འདུག་གོ་འདི། འདི་ཆི་ཀློག་དགོས་ན་ད་ཤ་ཟེར་དུ་ལོ། ཤུ། ཤུ། ཁི་གི་རྒྱལ་སྤྱི་སྒྲ་རྟགས་བྲིས་ནོ་གན་ར། ད་ངས་ཡོད་ནི་ཚིག་འུ་ཆོའི་སློབ་གྲོགས་ཟ་ཆུ་ན་ཆུ་ལྷ་ས་ཆི་ཆི་ལོ། ཤུགས་རྒྱག་གོ་ཤུགས་ད་ཆི་ཆུ། སྐད་རིགས་ཤུ། ཤ་ཆི་ལོག་གོ་ག་ར། ཤུ། ཤུ་ཟིག་མེད་གི། ཆི་ཆི་ལོ། ཆི་ཆི་ལོ། ཤུ། ཤུ། ཚང་མ་ཁ་ཏི་ལ། ད་ཨ་ཆོ་ཁུ་ཅང་འདི་ཐོག་ན་ཤ་ཁ་ཏི་ལོ། ད་ཤུ་ཟེར་ན་ཐོག་ན་ག་གི་རྗེས་འཇུག་འདི་ཡོད་གི་ཡ། དེ་ནས་ཁྲིམས་ལྟ་བུ་མཚོན་ན། འདི་ལྟ་བུ་མཚོན་ན་འདི་ལྷ་སའི་སྐད་ཀྱི་ད་འདི་ཆི་ལོག་རྒྱུ་ར། འུ་ཆོ་ལྷ་ས་ཆོ་མ་ཆོ་ཨ་མདོ་བ་ཆོ་མཉམ་པར་བཞག་ན་འདི་རྒྱལ་སྤྱི་སྒྲ་རྟགས་སྟེ། འདི་ཆི་ར། ད་རེད། འདི་ཨུ་ར་ཟེར། འདི་ང་ར། འདི་ང་རེད། ང་གི་སྒྲ། དེ་ན་ད་འདི་ཆོ་གསུམ་པོ་མྱུར་ལོག་ན། ཏུང་ར་ཟེར་ར། ཏུང་། ཏུང་། ད་འདི་གཅིག་སུ་འདྲ་ཞིག་ཨ་མ་གི་འདི། ཏུང་། ཏུང་། ཏུང་མོ་ཟེར། ཏུང་དུ་མ་རེད། ང་ང་ཡིན་ན་ད་ཅི་བྱས་ན་ཏུ། ཁྲིམས། ཤུ། ཏུང་། ཏུང་། ཞིག་གཅིག་སུ་འདྲ་མོ་འདི། གཅིག་སུ་ཏུང་། ཏུང་། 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 ཅི་ཨ་མདོ་འདི་ཆི་ཟེར། གདོང་ཟེར། གདོང་ཟེར། གདོང་། ལྷ་སའི་སྐད་ཀྱི་ཏུང་། མ་ཏུང་ར་མ་རེད། ཏུང་། མ་ཏུང་ར་མ་རེད། ཏུང་། གཅིག་སུ་ཞིག་གི་མ་གི་འདི་ཏུང་། ཏུང་། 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 ཏུང་ཟེར་ཡ། ཁྱེད་ཀྱི་ལོ་ད། གདོང་ནུ་ན་ཆི་ཟེར། ད་ཅི་ལོ། ག་སྒྲའི་ང་རོ་སྟེང་ནས་ཡ་ཅི་མི་ཤེས་གི་ར། དུང་། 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 དུང་མ་རེད། ད་ཅི་ལོ། ཅི་ཅི་ལོ། ད་ཅི་ཡང་ཅི་ཅི་ལོ། དུང་། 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 དུང་དུ་མ་རེད། དུང་། ད་འདི་ཚང་མ་སྒྲ་གི་ཀློག་སྟངས་ཆེ་ན་ཆོག་གི། ཅི་ཆི་ཤེས་དགོས་གི་ཟེར་ན། དེ་གི་འདི་སྒྲ་ཚིག་འདི་ཁྱད་ཆོས་ཆི་ཟེར་ན་ཅིག་སྟེ་ཡ། འདི་རྗེས་འཇུག་འདི་གསལ་བྱེད་ཅིག་གི་ནོ་འདི། པ་ཡོད་ནོ་འདི། ཏུ། པ། པ་གི་སྒྲ། ཞུགས། ཀ་གི་སྒྲ་ཟེར་འདི། ཁྲིམས། མ་གི་སྒྲ་ཟེར་འདི། དུང་། ང་གི་སྒྲ་ཟེར། ཡ་ད་ཅི་ཡ་ནང་དེ་འདྲ་འདྲ་ལ་ཡིན་ན་ཆོག་ཀུ་ཡིན་ན་ཆོག་ཅི་ཡིན་ན་ཆོག་ཆུ་ལྟ་བུ་མཚོན་གྱི་ན་ཨ། འདི་ཨུ། ཨུ། ཨི། ཨ། ད་ཀ་ན་ཡིན་གྱི་ན་གསལ་བྱེད་ཅིག་གི་ཅང་ར་མེད་ཀ། འདི་དུ་ཧོ་ཡིན་གྱི་ན་ཡོད་ནོ་འདི། ཨ། ཆི་ཟིག་ཡ་ཅི་སྒྲ་རྟགས་གི་སྟེང་ནས་འབྲི་སྲོལ་འདི་གཏོང་ན་ཅི། ཁི་གི་འབྲི་ནོ་འདི་ཁེ་བྲིའོ་གོ། ད་ཅི་དཔེ་ཆ་སྟེང་ན་ཚང་མ་ཡོད་ནི། འདི་ཚང་མ་དཔེ་ཆ་སྟེང་ན་དཔེར་བརྗོད་ཚང་མ་གོ་ནི། ངས་དཔེ་ཆ་སྟེང་ན་ཡོད་ནོ་ཚོ་བཤད་གོ་ནོ་མ་གཏོགས་ཅི་བཤད་དེ་གི་མེད། དེ་ཡིན་དང་ན་འདི་འདི་ཁ་ཡོད་གོ། ད་འདི་ཡིན་དང་ན་ད་ཅི་ཆི་ཟིག་ཤེས་དགོས་ཟེར་ན། སྒྲ་ཚིགས་ལ་ཡིན་ན་ད་གོང་ནས་བཤད་གོ་རྣམ་པ་བཞི་བའི་སྒྲ་ཚིགས་དང་རྣམ་པ་གསུམ་པའི་སྒྲ་ཚིགས་ཟེར་གོ་ནོ་འདི། ད་རྣམ་པ་བཞི་བའི་སྒྲ་ཚིགས་ཟེར་གོ་ནོ་འདི་ཆི་ཟེར་ན་དབྱངས་ཀྱི་མཇུག་བསྡུས་པ་སྟེ། སྒྲ་ཚིགས་གང་ཞིག་རྗེས་འཇུག་མེད་པའི་སྒྲ་ཚིགས་ལ་རྣམ་པ་བཞི་བའི་སྒྲ་ཚིགས་ཅན་དང་། སྒྲ་ཚིགས་གང་ཞིག་རྗེས་འཇུག་གསལ་བྱེད་ཀྱིས་བསྡུས་པ་ཅན་ལ་ད་རྣམ་པ་གསུམ་པའི་སྒྲ་ཚིགས་ཅན་དུ་ཟེར་གོ། འོ་ད་དེ་ཡིན་དང་ནོ་ད་གི་རང་རེའི་བོད་ཀྱི་སྐད་ལྷ་སའི་སྐད་ལྷག་པར་དུ་ལྷ་སའི་སྐད་ལྟ་བུ་ལ་མཚོན་ན། སྒྲ་ཚིགས་ཀྱི་རྣམ་པ་གཉིས་ཀ་ཡོད། རྣམ་པ་བཞི་བའི་སྒྲ་ཚིགས་ཅན་གྱི་སྒྲ་ཚིགས་ར་ཡོད་གི། རྣམ་པ་གསུམ་པའི་སྒྲ་ཚིགས་ཀྱི་སྒྲ་ཚིགས་ར་ཡོད་གི། ད་འདི་འུ་ཆོས་ད་ལྟ་ཆེ་བོད་ཀྱི་སྐད་ཀྱི་གདངས་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན་ངོས་འཛིན་རྒྱུ་གལ་ཆེན་ཟིག་རེད། དེ་ན་ད་ཆེ་ཡིག་སྐད་འདིར་ན་ཡིག་སྐད་ཀྱི་ནང་སོང་ན་ཆི་ཟིག་ཡོད་གོ་ཟེར་ན། ཆེ་རྗེས་འཇུག་བཅུ་མ་ཞུགས་ན་མིང་གཞན་འགྱུར་བ་ཡོད་མི་སྲིད། དེ་ཡིན་ཐ་ཡིན་ཐ་ར། རྗེས་འཇུག་བཅུ་མ་ཞུགས་ན་མིང་གཞན་འགྱུར་བ་ཡོད་མི་སྲིད། ཡི་གེ་ཐམས་ཅད་ལ་རྗེས་འཇུག་ཡོད་ཡི་གེ་ཡོད་པའི་ཁྱབ་ཏུ་ཟེར་རེད། ད་ད་གི་ལ་ལྟ་བུ་ད་ཅི་གོང་ནས་འུ་ཆོས་འདི་ན་འུ་ཆོས་བརྡ་སྤྲོད་འཆད་པའི་ཚེ་ན་ལ་ལྟ་བུ་ལ་རྗེས་འཇུག་མེད་ཀ་ཟེར་ཆོག་དགག་པ་བཏང་ན་འདི་ལ་ཡོད་ཟེར། ཨ་ཆུང་ཡོད་ཟེར་གོ་ག་དེ་ཟེར། ད་དེ་གི་ཆི་ཟིག་ཤེས་གི་ཟེར་ན། འུ་ཆོ་ཆི་ཟིག་གི་སྐད་ཀྱི་གདངས་གི་གནས་ཚུལ་ཆི་ཟིག་ངོ་སྤྲོད་ཡེད་གི་ཟེར་ན། སྔོན་གྱི་ཚེ་རང་རེའི་བོད་ཀྱི་སྐད་ཆ་འདི་ཆི་ཟེར་ན་སྒྲ་ཚིགས་ཚང་མ་རྣམ་པ་གསུམ་པའི་སྒྲ་ཚིགས་ཡིན་པ་ཏག་ཏག་རེད། རྐྱང་རྐྱང་། འུ་ཆོ་ལ་རྣམ་པ་བཞི་བའི་སྒྲ་ཚིགས་གི་སྒྲ་ཚིགས་འདི་མེད་དང་ཟེར་ཨ་ཆོ། སྔོན་ཆད། སུམ་ཅུ་པ་རྩ་བ་ར་རྟགས་ཀྱི་འཇུག་པ་རྩ་བ་ལྟར་དུ་འཇོག་ན། ད་དེང་སང་སྐད་ཆ་དངོས་ནང་སོང་ན་གཉིས་ཀ་ཡོད་དང་ནི་འདི། ད་ཅི་ཆི་ཟིག་ཤེས་གི་ཟེར་ན་རྗེས་འཇུག་ཡི་གེ་གི་སྒྲ་གདངས་ཉམས་སོང་ནོ་ད་འུ་ཆོས་ཤེས་གི་ཤུགས་ནི། འདི་འུ་ཆོས་བོད་སྐད་ཀྱི་སྐད་བརྡ་སྐད་ཀྱི་གདངས་འགྱུར་ལྡོག་འགྱུར་ཚུལ་ཞིག་ཡིན་པ་འུ་ཆོས་ཤེས་གི། དེས་ན་ད་སྒྲ་ཚིགས་ཀྱི་རྣམ་པ་འདི་གཉིས་ཀ་ཡིན་གྱི་ན་འདི་ཁ་འཇོག་དགོས། དེ་ནས་ཡིན་གྱི་ན་སྒྲ་ཚིགས་ཀྱི་ཆོས་ཉིད། ད་འདི་ཀྱི་སྒྲ་ཚིགས་ཀྱི་ཆོས་ཉིད་ཟེར་གོ་ནོ་འདི། འདི་ཞེ་གི་གལ་ཆེན་ཟིག་རེད་འདི། སྒྲ་ཚིགས་ཀྱི་ཆོས་ཉིད་ཟེར་གོ་ནོ་འདི། ད་སྒྲ་ཚིགས་ལ་ཡིན་ན་རིགས་གཉིས་ཡོད་གི། རྣམ་པ་བཞི་བའི་སྒྲ་ཚིགས་ཅན་དང་རྣམ་པ་གསུམ་པའི་སྒྲ་ཚིགས་ཅན། ད་སྒྲ་ཚིགས་ཀྱི་ཆོས་ཉིད་ཆི་མོ་ལྟ་བུ་རེད་ཟེར་ན་ད་འདི་ཁ་ལྟ་དགོས། སྒྲ་ཚིགས་ཀྱི་ཆོས་ཉིད་དེ་ང་ཚོས་གང་ནས་ལྟ་དགོས་ན་ཕྱོགས་གསུམ་ནས་ལྟ་དགོས། གཅིག་ཆི་ཟེར་ན་སྒྲ་ཚིགས་ཀྱི་རྣམ་པ། ཆི་མོ་ཟིག་གཅིག་ཡིན་གྱི་ན་སྒྲ་རྒྱུ་དེ་སྒྲ་ཚིགས་ནང་གི་གནས་ས་ཡང་ཆི་མོ་ཟིག་གཅིག་སྒྲ་རྒྱུ་དང་སྒྲ་རྒྱུའི་བར་ཟུང་དུ་འབྲེལ་བའི་ནུས་པ། འདི་ཆོ་སོང་། སྒྲ་ཚིགས་ཀྱི་ཆོས་ཉིད་འདི་ལྟ་ན། ད་འདི་འཛམ་བུ་གླིང་གི་སྐད་ཆ་སྤྱི་གི་ཁྱད་ཆོས་ཟིག་བཤད་གོ་ནོ་སྟབས་གི། ད་སྐད་རིགས་ཐམས་ཅད་ལ་ཡིན་ན་སྒྲ་ཚིགས་ཀྱི་ཆོས་ཉིད་ཀྱི་རྒྱུས་ལོན་ཡེད་དགོས་ན། ཨོ་སྐད་ཆ་འདིའི་ནང་ནས་སྒྲ་ཚིགས་ཀྱི་ཆོས་ཉིད་ཆི་མོ་ཟིག་སྒྲ་ཚིགས་ཀྱི་རང་བཞིན་ཆི་མོ་ཟིག་དེ་ཤེས་དགོས་ན་འུ་ཆོས་ཕྱོགས་འདི་ཆོ་གསུམ་པོ་ལྟ་དགོས། གཅིག་སྒྲ་ཚིགས་ཀྱི་རྣམ་པ། འདི་སྒྲ་ཚིགས་ཀྱི་རྣམ་པ་འདི་ཆི་ཟིག་ནས་ནང་སྐད་ཆ་དེའི་ནང་སྒྲ་ཚིགས་ཀྱི་རྣམ་པ་ཇི་ལྟར་ཡོད་པ་དེ་འུ་ཆོས་རྒྱུས་ལོན་ཡེད་དགོས། དེ་ཤེས་པའི་རྗེས་སུ། སྒྲ་ཚིགས་ཀྱི་རྣམ་པ་དེའི་ནང་ན་ཡིན་གྱི་ན་སྒྲ་རྒྱུ་དེའི་སྒྲ་ཚིགས་ནང་གི་གནས་ས་ཡང་ཆི་མོ་ཟིག་སྒྲ་རྒྱུ་ཟེར་ན་ད་ཅི་འདྲ་དང་ར་སྐད་བརྡ་རུ་ཁོ་བཤད་བཏང་ན་བ་གི། དོན་གྱིས་སོང་ན་འདི་དབྱངས་དང་གསལ་བྱེད་ཀྱི་ཡི་གེ་རེད་མོ། དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་དེ་མིང་གི་ནང་ན་ཡིན་གྱི་ན་ཆེ་བསྡད་ཡོད། སྔ་ཕྱི་ཆེ་བསྡད་ཡོད། འདི་རྒྱུས་ལོན་བྱུང་། ད་གསུམ་པ་མོ་ཆི་ཟེར་ན་ད་སྒྲ་ཚིགས་ནང་གི་ཡང་སྒྲ་རྒྱུ་དང་སྒྲ་རྒྱུའི་བར་དུ་ཟུང་དུ་འབྲེལ་བའི་ནུས་པ་ཡང་ཆི་ཟིག་འདི་ཆོ་གསུམ་པོའི་སྒོ་ནས་དེ་ནས་སྒྲ་ཚིགས་ཀྱི་ཆོས་ཉིད་འདི་འུ་ཆོས་ཤེས་དགོས་བ་དེ་ཟེར་གོ། སྒྲ་ཚིགས་ཀྱི་རྣམ་པ་འདི་ཆི་མོ་ཟིག་རེད་ཟེར་ན་ཁོས་འདི་བཤད་གོ་འདི། སྐད་རིགས་གཅིག་གི་ནང་དུ་སྒྲ་ཚིགས་ཀྱི་གྲངས་ཀ་ཧ་ཅང་མང་ཞིང་། ད་དེ་མིང་ཁྲི་ཁྲི་འབུམ་འབུམ་ཡོད་གི་རེད། ད་ཅི་ཤེས་གི། མིང་ཁྲི་ཁྲི་འབུམ་འབུམ་ཡོད། མིང་ཁྲི་ཁྲི་འབུམ་འབུམ་ཡོད་ན་ར་ཁོ་ཅིག་ཅིག་རྣམ་པ་འདི་བཙལ་ཡེ་སོང་ན་ཅང་ཟིག་མེད་གི། སྒྲ་ཚིགས་ཀྱི་རྣམ་པ་ཚད་ཡོད་པ་ཞིག་རེད། ད་འདི་ཅིག་སྐད་ཆ་ལ་ཞིབ་འཇུག་བྱེད་པའི་ཚེ་ན་ཞིག་ཉན་པར་འཇོག་གོ། ཁོས་འདི་ར་དཔེར་བརྗོད་ཟིག་བཞག་འོ་ཅི་བླ་བྲང་གི་བོད་སྐད་དུ་ཞིག་ད་འོ་ཅི་བླ་བྲང་ང་ཐོན་དང་ཐ་ཤི་ར། ཨ་མདོ་བའི་སྐད་ཀྱི་བླ་བྲང་སྐད་ཀྱི་ནང་ཐོན། བླ་བྲང་སྐད་ཀྱི་ནང་ན་ཆི་ཟེར་ན་སྒྲ་ཚིགས་ཀྱི་རྣམ་པ་ལ་དབྱེ་ན་རིགས་དྲུག་ཡོད་དེ། ད་འདི་ཅིག་རྩིས་ཤིག་གོ། རིགས་དྲུག་གོ། སྒྲ་ཚིགས་ཀྱི་རྣམ་པ་འདི་ཆི་ཡོད་གོ་ཟེར་ན་ད་འདི། རིགས་དྲུག་པོ་ཁོའི་དཔེ་ཆ་འདིའི་ཐོག་ན་ཡོད་གི། དབྱངས་གཅིག་ལས་གྲུབ་པའི་སྒྲ་ཚིག་ཅན་ཟེར། དབྱངས་གཅིག་གིས་གྲུབ་པའི་སྒྲ་ཚིག་ཅན། ད་འདི་དབུ་མ་ལྟ་བུ་མཚོན་རྒྱུ་ན་འདི་ལྟ་བུ། འདི་ལྟ་བུ་ཡིན་ན་དབྱངས་གཅིག་ལས་གྲུབ་པའི་སྒྲ་ཚིག་ཅན། རིགས་གཅིག་རྣམ་པ་གཅིག་ཡང་ཆི་རེད་ན་གསལ་བྱེད་གཅིག་དབྱངས་གཅིག་ལས་གྲུབ་པའི་སྒྲ་ཚིག་ཅན་ཟེར། འོ་ད་གསལ་བྱེད་གཅིག་དེ་ནས་དབྱངས་གཅིག་གི་གོ་རིམ་ར་དེར་ཐོག་མར་གསལ་བྱེད་ཀྱི་ཡི་གེ་ཡོང་བ་དང་། དེ་ནས་དབྱངས་གཅིག་ཡི་གེ་ཡོང་བ། འདི་ཁས་འབྲི་རྒྱུ། དེ་ཡིན་དུས་ན་ད་གཅིག་ལས་གྲུབ་པའི་སྒྲ་ཚིག་ཅན་གང་རེད་ཟེར་ན་འདི་ཁ་ལྟ་བུ། ཁ་ལྟ་བུ་མཚོན་རྒྱུ་ན་འདི། འདི་ཁ་ལྟ་བུ་མཚོན་རྒྱུ་ན་འདི་ཁིར་ག་གསལ་བྱེད་ར་ར། འདི་དབྱངས་རེད་འདི། རིམ་པ་ཡིན་ན་གསལ་བྱེད་ཀྱི་ཡི་གེ་དབྱངས་ཀྱི་ཡི་གེ་ནི། འདི་མོ་གི་ཡིན་ན་སྒྲ་ཚིག་ཡོད་གི་ནི། ཡ་གསུམ་པ་མོ་ཆི་རེད་ན། དབྱངས་གཅིག་གསལ་བྱེད་གཅིག་ལས་གྲུབ་པའི་སྒྲ་ཚིག་ཅན་ཟེར། དབྱངས་གཅིག་ཐོག་མར་དབྱངས་ཡོང་རྒྱུ། དེ་ནས་གསལ་བྱེད་ཡོང་། དེས་གྲུབ་པའི་སྒྲ་ཚིག་ཅན་ཟེར། ད་འདི་ཆི་ལོག་གོ། ཨོ་ཁེ། ཨོ་ཁེ་མ་རེད། ད་འུ་ཅི་འདི་འུ་ཆོ་ཚང་མ་ཡིན་ན་རྒྱལ་སྤྱིའི་སྒྲ་རྟགས་ཀྱི་བཤད་གི་ཡོད་ནི། འདི་དབྱིན་ཇི་ཨོ་ཁེ་ཟེར་བཏང་ན་རེད། ཨོ་ཁེ་འདི་ཁེ་འགྲིག་གོ་ར། ཨོ་ཁེ་འདི་ཁེ་འགྲིག་ཡིན་ན་འདི་ཅི་འདི་དབྱངས་ཨུ་ར། འདི་ཀ་རེད་མོ་ར། ད་འདི་ཨོག་ར་ཟེར་ར། ཨོག་ཨོག་གསུང་གི། འདི་ནི་ངས་ཁྱོད་གསལ་བཤད་ཟིག་ཡེད་རྒྱུ་ཆི་ཟེར་ན། ཨོག་ཟེར་ནས་སྒྲ་གདངས་ངོ་མ་འདི་ར་ཅི་ཉན་ནི་རེད་ན། ཨོག་ག་ག་གི་སྒྲ་རེད་མོ། ཨོག་ཨོག་ཨོག་ག་རེད། ག་རེད། འདི་ཀ་ཡིན། ཁོ་འདི་ཁ་བྲིས་བཏང་ན་ད་ཅི་ཨོ་ཁེ་ཟེར་འདི་ཁག་མེད་གི། འདི་ཨོ་ཁི་ཨོ་ཀི་ཨོ་ཀི་ཨོ་ཀི་ཟེར། འདི་ད་ཨོ་ཀི་རེད། ཨོ་ཀི། ཡིན་ན་འུ་ཅི་ཉན་ནི་དེ་ན་ལ་རང་གི་དེ་སྐད་ནང་ཨོ་ཀི་ཟེར་གི་མེད་གི། ཨོ་གི་ག་གི་སྒྲ་ཟེར། ཨོ་ཨོ་ག་ག་ཟེར་ག་ཨོ་ཨོ། དེ་ན་ད་ངོ་མ་གི་སྒྲ་གདངས་ཅིག་འདི་ཆི་འབྲི་དགོས་ན་ད་འདི་བྲིས་ན་ཆོག་འདི་རེད། ཡང་ན་ཨོ་ག་ཅི་ག་འདི་འདི་ཡིན། འདི་ག་ཡིན། ཨོ། ད་འདི་ཚང་མ་ད། འདི་ཨོ་ག་ད་འདི་ཨོ་ག་ཨོ་ག་འདི་བྲིས་ནི། ཞིག་གི་ཅིག་དཔེར་བརྗོད་བཞག་དེ་གི། ཅིག་སྐད་བརྡ་རིག་པ་གི་བ་གི་ཁི་ག་སྐད་བརྡ་རིག་པ་སྨྲ་བ་ཡིན་མིན་ད་གང་ནས་ཤེས་དགོས་ནི་རེད་ཟེར་ན། ཁི་དཔེར་བརྗོད་བཞག་ནོ་འདི། ཞིག་གི་ཁི་སྐད་ཆ་དེ། ཁི་ཁྱད་ཆོས་ཇི་མ་ཇི་བཞིན་དུ་ཟིན་བྲིས་བཏབ་ཡོད་མེད་དེ་ཐུག་ནི་ད། ང་ད་ཨ་ཅེ་སྤྱིར་བཏང་གི་བུད་མེད་ཚང་ཞིག་ཧྲ་གི། བུད་མེད་ཚང་ཆི་ཟེར་ན་སྐད་གདངས་གི་ཡིན་གྱི་ན་ཁྱད་ཆོས་འབྱེད་པ་ལ་ཞིག་གི། ཁི་ག་དེ་ནུས་པ་ཁྱད་པར་ཅན་ཡོད་གི་ས་ཡོད་གི། ཨ་ཅེ་སི་ལི་ཆུ་ར་ཧྲ་ཇོ་ཧྲ་ནི་རེད། ཧྲ་གི། དེ་གི་མཁས་པ་ཁ་ཅིག་གི་ཞིག་གོ་ད་དེང་སང་ཀྲུང་གོ་ན་ཆི་ཟེར་ན་ཨ་ཅེ་རང་རྒྱལ་ན་ཟེར་ནོ། རང་རྒྱལ་ན་ཆི་ན། སྐད་གདངས་ཇི་མ་ཇི་བཞིན་དུ་ཟིན་བྲིས་འདེབས་ཐུབ་མཁན་ཉུང་ཉུང་རེད་དུ་ཟེར་གོ། ད་བརྒྱ་ཆ་གི་90། ཆེ་བ་གི་བརྒྱ་ཆ་གི་90་ཟིན་བྲིས་འདེབས་ཐུབ་སོང་ན་ཆོག་གོ་ཟེར། བརྒྱ་ཆ་གི་99་བརྒྱ་ཆ་གི་100་རྒྱག་ཐུབ་ནོ་རང་རྒྱལ་ན་མེད་གི་དུ་ཟེར་གོ། སྐད་བརྡ་རིག་པ་མང་དུ་གྲགས་པ་གི་ཐད་གསུང་གི་ཐལ། ད་ཞིག་དཀའ་ཡི་འདུག་ག་དཀའ་ཡི་འདུག་འདི་ཞིག་དཀའ་ཡི་འདུག་དེ་ནི་འདི་གི་ད་ཨ་ཅེ་ཨོ་ལྟ་བུ་མཚོན་གྱི་ན་ཨ་ཅེ་དེ་ཨོ་གི་གི་འདི་གི་ད་གང་འདི་གོ་ཆོད་རེད། ན་འུ་ཅེ་དཔེ་བཞག་ཐོག་ན་འདི་ཐོན་འདུག་གི་འདི། འདི་ཐོན་འདི་ཕྱིར་ན་ད་འུ་ཅེ་ནང་ཁ་ནང་ནི་སྒྲ་མཚན་སྒྲ་མཚན་འདི་བཤད་ཚུལ་ནི། ད་འདི་ཚང་མ་གཅིག་བསྡུས་བཏང་ཆོག་འདི། འདི་ཚང་མ་འདི་ན་གཅིག་གཅིག་ནས་ཆུང་ད་འདི་གི་བཏང་བཏང་ནི་འདི། ད་ཅི་ཡི་གེ་འབྲི་དུས་འདི་འབྲི་ཕྱིར་ད། ཡི་གེ་འབྲི་དུས་འདི་འབྲི་ཕྱིར། ཁོའི་དོན་དངོས་ཀྱི་ཀློག་སྟངས་འདི་མ་རེད། དོན་དངོས་ཀྱི་ཀློག་སྟངས་འདི་མོ་རེད། འདི་མོ་ཡོད་གི་འདི། འདི་ར་ཡོད་གི་འདི་ར་ཡོད་གི་འདི་ཆོ་གསུམ་པོ་ཡོད་གི་དེ་ནོ་སྟེ་གི་ཅི་ཡི་གེ་འབྲི་བའི་ཚེ་ན་སྤྱིར་བཏང་ཡིན་ན་ཡི་གེ་ཀ་འདི་འདི་ཁོ་འདམ་ནས་འཇོག་གོ། ཀ་འདི་འདམ་འཇོག་ཀ་འདི་འདི་ཁོ་ར་འདམ་མེད་གི་འདི་འདི་ཁོ་ར་འདམ་མེད་གི་འདི་ཡ་མཚན་ཟིག་ར་ཨར་ཆོ། ངས་འདི་ཁ་བཤད་ལས་སོང་ན་ཨ་ཅེ་རྗེས་འཇུག་བཅུ་ནང་གི་ཀ་ད་བ་མ་ཀ་ང་ད་ན་བ་མ་ཨ་ར་ལ་ས་ན་རྗེས་འཇུག་བཅུ་ཟིག་ཀ་འདི་འདི་ཁོ། ཆི་ཟིག་ག་འདི་འདམ་དགོས་ནི་ཆི་ཟིག་ག་འདི་མ་འདམ་ནི། ཞེས་བཤད་ཐུབ། འདི་ཚང་མ་འདི་གི་ནང་དོན་ནི་འདི་འདམ་ནི། ན་བོད་གི་ཐོན་མི་སམ་བྷོ་ཊ་ཡི་གེ་གསར་དུ་བཟོས་ཚུལ་ན་ཡི་གེ་འདི་འདམ་བཏང་ཟིན་འདི། ད་རུང་ཅི་ཤེས་དགོས་ནི་ཡི་གེ་ད་རུང་འདི་མོ་ཟིག་ར་ཡོད་ནི་འདི། འདི་ཤུགས་སོང་ནང་གི་སོང་ན་རྗེས་འཇུག་གི་ནང་ར་འདི་བླངས་བཞག་གོ། སྔོན་འཇུག་གི་ནང་ར་འདི་བླངས་བཞག་གོ། སྔོན་འཇུག་གི་ནང་ན་ར་ཀ་འདི་མེད་མོ། འུ་ཅོ་སྔོན་འཇུག་གི་ཡི་གེ་ཅན་ན་འདི་མེད་མོ། རྗེས་འཇུག་གི་ནང་ན་ཡི་གེ་འདི་མེད་མོ། ཚང་མ་འདི་རེད། འདི་ཡིན་གྱི་ན་སྐད་བརྡ་རིག་པ་ཁ་ཤས་གི་བོད་གི་སྐད་ལ་ཞིབ་འཇུག་གཏོང་དུས་གི་དོགས་སློང་མཛད་གོ། ཆི་ཟིག་ག་བོད་གི་ཐོན་མི་སམ་བྷོ་ཊ་གི་ག་མོ་ཡི་གེ་འདམ་དགོས་པ་རེད་དུ་ཟེར། སྐབས་དེ་གི་སྐད་ཆ་ལ་མཚོན་ན་ཡིན་ད་མིན་ད་ཕོ་ཡིག་འདམ་དགོས་གི་དུ་ཟེར་གོ། Sorry. འདི་ཅི། དེ་གི་ད་ད་ཅི་སློབ་མ་འདི་གི་ཨོ་ཁེ་ཟེར་ན་ཁག་མེད་གི། འདི་འཇི་ན་འོག་ལྟ་བུ་རེད། འདི་འོག་ལྟ་བུ་འདི་ད་ཆི་ཟིག་ན་དབྱངས་གཅིག་གསལ་བྱེད་གཅིག་ལས་གྲུབ་པའི་སྒྲ་ཚིག་ཅན་ནི་ད་དབྱངས་ཐོག་མར་ཡོང་འདུག་གི་མོ་ཅི། དབྱངས་དེ་ནས་དབྱངས་དེ་ནས་གསལ་བྱེད་གཅིག་ཡང་ཆི་ཟེར་ན་གསལ་བྱེད་གཅིག་དབྱངས་གཅིག་གསལ་བྱེད་གཅིག་ལས་གྲུབ་པའི་སྒྲ་ཚིག་ཅན། ད་འདི་ཅི་སྒྲིག་ཤེས་དགོས་ནི་ཟ་ནས། དེ་ནས་ཀ་ཡོད་གི་འདི་ཡོད་ཀ། དེ་ནས་འདི་ཨ་ར། འདི་ང་ར། ད་གསལ་བྱེད་དབྱངས་གསལ་བྱེད་ར་རིམ་པ་འདྲ་མོ། འདི་སྒྲ་ཚིག་གི་རྣམ་པ་གཅིག་རེད་འདི། ད་འདི་ཡིན་གྱི་ན་ཡང་གཅིག་ཆི་ཟེར་ན་གསལ་བྱེད་གཅིག་གསལ་བྱེད་གཅིག་དབྱངས་གཅིག་ལས་གྲུབ་པའི་སྒྲ་ཚིག་ཅན། འདི་ལྟ་བུ་རེད། འདི་ཆེ་འདོན་དགོས་ན་ཅི་གཅིག་ཐོན། བཤད་ལོག་དགོས་ན། འདུག་ར་ཟེར་ར། འདུག་ད་འདི་ན་བཞག་སོང་ན་འདི། འདུག་འདི་ཡང་ངས་ཁྱོད་གསལ་བཤད་ཟིག་ཅི་ཡོད། འདུག་འདི་ཆི་ཐོན་དང་ཟིག་ཟེར་ན། ཁྱོད་དཔེ་ཆ་འདིའི་ཐོག་ན། ཡི་གེ་ཡིན་གྱི་ན་མ་རེད་མོ་འདི། རེད་མོ། ད་འདི་འདི་གི་ཡིན་གྱི་ན་ན། འདི་འདི་ནས་བྱུང་ན་འདི། ན་ནི། ད་འདི་ངི་ཆོ་ཆོས་ཉིད་ཟེར་ནི་ན་སྐྱེ་རྩིས་ཁུ་སྐྱེ་གནས་གང་ན་སྐྱེ་རྩིས་ར་ན། རེད། ད། སྐྱེ་གནས་གང་རེད། ད་ལྟ་བུ་མཚོན་ན་སྐྱེ་གནས་གང་རེད། སྐྱེ་རྩིས་ར་ཟེར་ར། དེ་ད་སྐྱེ་རྩིས་དང་སྐྱེ་རྩིས་ཡིན་ཟེར་འཕྲད་པ། དེ་མ་མི་འདུག་ཟེར་ནས་འདི་མ་འདི་ཁ་བཞག་ན་ཆོག་འདི། ངི་འདུག་ཟེར་འདི་ཁ་བཞག་ན་ཆོག་འདི། འདི། ང་དེ་ཉ་འདི་ཁ་ཡོང་ན་ར་ཐང་འདི། མཁན། དེ་གི་ད་འདི་ཡིན་ན་ཚང་མ་ཡིན་ན་ཡང་ཅི་ད་ཅི་འདི་གི་འདི་གཅིག་འདིའི་དེ་གི་ཆེ་བཞི་དུ་ཟེར་ན་ད་ཅི་དཔེ་ཆ་འདི་དེ་གི་འདི་འདི་འབྲི་ཆོག་ན་འདི་འབྲི་ཆོག་འདུག་ད་ང་ཚོ་ན་འདུག་ཟེར་མ་ལོག་གོ་སྔོན་ན་ད་རུང་སྒྲ་ཟིག་ཡོད་ནི་རེད། འདུག་འདུག་ཁ་ཡིག་ཁ་ཆ་ནང་གི་འདུག་འདུག་འདི་འདུག་ད་ང་ཅི་རྒྱལ་སྤྱི་སྒྲ་རྟགས་ཡ་དེ་འདི་ཚང་མ་གཅིག་གཅིག་དང་། འདི་གི་ན་འདི་ཧ་ནས་བྱུང་འདི་ཆུ་གསལ་བཤད་ཟིག་ཅི་ནོ་འདིར། ད་འདུག་ཡིན་ན་ཆོག་གི་མི་འདུག་ཡིན་ན་ཆོག་གི་ཚང་མ་འདི་འདི་ན་ར་ཨ་ར་ན་གསལ་བྱེད་ཀྱི་ཡི་གེ་རེད། འདི་གསལ་བྱེད་ཀྱི་ཡི་གེ་རེད། འདི་དབྱངས་ཀྱི་ཡི་གེ་དེ་ནས་ད་གསལ་བྱེད་ཀྱི་ཡི་གེ་གསལ་བྱེད་ཀྱི་ཡི་གེ་འདུག་ལྟར་དུ་ཀློག་པ། འདི་རིགས་གཅིག་དེ་ནས་ད་རིགས་དྲུག་པ་མོ་ཆི་ཟེར་ན་གསལ་བྱེད་གཅིག་དེ་ནས་གསལ་བྱེད་གཅིག་དེ་ནས་དབྱངས་གཅིག་གསལ་བྱེད་གཅིག་ལས་གྲུབ་པའི་སྒྲ་ཚིག་ཅན། ད་འདི་ལྟ་བུ། ཀློག་ཀློག་ད་འདི་ཧ་རེད་འདི། ཅི་ཀ་ལ་དག་ལ་ནང་ལོག་ག་ཞོག་ཀློག་པ་ཆི་ཟེར་ན་བཤད་ཀློག་དགོས་ན། ལ་རང་གི་སྐད་ཀྱི་ནང་གི། ད་ཅི་ཀློག་ཡ་ཅི་ཀློག་ད། ཀློག་དཀར་གུ་ནོ་འདུག་ཉ། ཨོ་ད་སློབ་མ་གཅིག་གི་ཐོན་ད། ཧ་གི་སྒྲ་འདི་འདུག་འདི་འདི་ཧ་གི་ལ་ར། ཀློག་ཀློག་འདིར། འདི་འུ་ཆོ། དེ་མིན་ད་ཀློག་ཟུག་ནོ་འདི་འདི་ཁ་ར་ཡོང་གི་ད། ཧྲི་ཀློག་སྐད་ཆ་ཡོང་གི་ནི་ཡོད། ཁ་ཆ་ལ་ན། ཧ་ཀློག་འདི་ཁ་ཡོང་གི་ནི་ར་ཡོད། ད་འདིར་འདི། འདི་གི་གསལ་བྱེད་ཀྱི་ཡི་གེ་འདི། ཧྲི་ལྟར་དུ་ཀློག་པ། ཧི་ལྟར་དུ་ཀློག་པ། ད་རུང་ཡིན་ན་གི་ལྟར་དུ་ཀློག་པ། གི་ཀློག་གི་ཀློག་གི། ཧྲི་ཀློག་ཧྲ་གི་སྒྲ། ཧི་ཀློག་ཧ་གི་སྒྲ་འདི་མོ་ཡོད། ད་འདི་ཚང་མ་ཡིན་ན་ཅི་ཨ་མདོ་ལ་རང་སྐད་ཀྱི་ཚང་མ་ཧ་གི་བཏང་དང་། འདི་ཚང་མ་ཡིན་ན་ཁ་གཅིག་བསྡུར་ལས་བྱུང་ན་ཧ་གི་བཏང་ཆོག་འདི་ཡིན་ན་ཅི། ད་གང་ལྟར་ཀྱང་ཁུ་གི་འདིའི་ནང་ང་ཆི་ཟིག་ཤེས་དགོས་ཟེར་ན། འདི་ཧ་ཡིན་ན་གསལ་བྱེད་ཀྱི་ཡི་གེ་ལ་ཡིན་ན་གསལ་བྱེད་ཀྱི་ཡི་གེ་ཨོ་གསལ་བྱེད་ཀྱི་ཡི་གེ་ཨོ་ད་ལ་རང་སྐད་ལ་ཡིན་ན་སྒྲ་ཚིག་གི་རྣམ་པ་དབྱེ་བ་དྲུག་པོ་འདི་རེད་འདི། ད་འདི་ནས་ཅི་ཆི་ཟིག་ཤེས་དགོས་ཟེར་ན། ཅིའུ་གི་བོད་ཡིག་གི་སྟེང་ནས་སྒྲ་ཚིག་གི་རྣམ་པ་ཇི་ལྟར་ཡོད་པ་འདི་སློབ་གྲོགས་ཚང་མ་གི་ཅི་མཉམ་པར་བཞག་ར། ན་སྔོན་གྱི་ཚེ་ད་བོད་ཡིག་གི་ཡིག་གཟུགས་ལ་བལྟས་ཡ་ཅིའུ་སྒྲ་ཚིག་གི་རྣམ་པ་དུ་ཡོད་གི། འདི་ཟིག་ལ་རང་སྐད་ཀྱི་ནང་ནས་སྒྲ་ཚིག་གི་རྣམ་པ་དྲུག་ཡོད་པ་དེ་བྲིས་ནི་རེད་འདི། ད་སྒྲ་གདངས་རྐྱང་རྐྱང་བལྟས་ནས་འོ་མ་ལྟ་བུ། ཁ་ལྟ་བུ། འོག་ལྟ་བུ། གང་ལྟ་བུ། མདོ་ལྟ་བུ། འདི་གང་། འདི་རྒྱལ་སྤྱི་སྒྲ་རྟགས། ངས་འདི་རྒྱལ་སྤྱི་སྒྲ་རྟགས་སུ་མ་འོང་ཟིག་འདི་ཡིན་གྱི་ན་ཧ་འབྲི་དགོས་ག་ཁང་ར་ཁང་ཨ་ཟིག་ཁང་ར་ར། ཁང་ཡིན་ན་འདི་གང་ཟེར་བ་ལགས། འདི་གང་ཞིག་འདི་དག་གོ། རྒྱལ་སྤྱིའི་སྒྲ་རྟགས་འདི་དག་གོ། འདི་གང་ཟེར། འདི་ཡིན་གྱི་ན་བླ་བྲང་སྐད་ཀིར། དེ་ནས་ཡིན་གྱི་ན་གཞིས་ཀ་རྩེའི་སྐད་དུ། ཁྱོད་གཞིས་ཀ་རྩེ་བ་ལོངས་སུ། ཕྱིར་ལྷ་ས་ཐོན། ཁྱེད་ཀྱིས་གཞིས་ཀ་རྩེ་གཅིག་བལྟས་ར། གཞིས་ཀ་རྩེའི་སྐད་ནང་ན་ཆི་ཟེར་ན་སྒྲ་ཚིགས་ཀྱི་རྣམ་པ་བཞི་མིན་ད་མེད་གི་འདི། ཡང་དཔེར་ན་གཞིས་ཀ་རྩེའི་སྐད་དུ་སྒྲ་ཚིགས་ཀྱི་རྣམ་པ་བཞི་ཡོད་པ་ནི་དཔེར་ན་ཟེར། ད་ཁྱེད་ལྷ་ས་ཁྱེད་མཉམ་པར་བཞག་གཞིས་ཀ་རྩེ་གི། གཅིག་ཆི་ཟེར་ན་གསལ་བྱེད་ཀྱི་ཡི་གེ་དང་དབྱངས་ཀྱི་ཡི་གེ་དང་དེ་ནས་གསལ་བྱེད་ཀྱི་ཡི་གེ། འདི་ལྟ་བུར། གསལ་བྱེད་ཀྱི་ཡི་གེ། ད་འདི་ལྟ་ཁང་ལྟ་བུར་ནི། ཁང་ལྟ་བུ་མཚོན་ན་ཁ་གསལ་བྱེད་ཀྱི་ཡི་གེ་ར། དབྱངས་གསལ་བྱེད་ཀྱི་ཡི་གེ། འདི་རྣམ་པ་གཅིག་དེ་ནས་གསལ་བྱེད་དང་དབྱངས། གསལ་བྱེད་དང་དབྱངས་ལ་ཏ་བཏགས་ལྟ་ན་ལྟོ་ལྟ་བུ་སྟོན་རྒྱུ་ན་ཏོ་རེད། གོ། ད་གསལ་བྱེད་ཀྱི་ཡི་གེ་དང་དབྱངས། དེ་ནས་དབྱངས་དང་གསལ་བྱེད་དང་སྒྲ་གི་ཐོག་མ། འདི་ཆི་ལོག་གོ་ན། ཨོ་ཧྲ་བ་ཧྲ་བ་ད་ཁི་ཟིག་གི་ཤེས་འདུག་འདི་ཆི་ལོག་རྒྱུ་རེད། ཨི་མ་ར་འདི། ཨོ་ཏི་དོག་ཨུ་ར་ར། ཨུ། ད་ཨུ། འདི་འོ་ཅིག་ཁི་གཉིས་ཀ་ཅིག་རྒྱལ་སྤྱིའི་སྒྲ་རྟགས་འདི། འདི་མོ་ཡོད་གོ། ཅིག་འདི་ར་ཡོད་དམ། འདི་ཡིན་གྱི་ན་ཨི་ལྟ་བུ་དང་། འདི་ཆི་ན། ཨུ་ར་ར། ཨུ་ཡང་ཨུ། དེ་ན་ད་འདི་ཁི་གི་འདྲ་ཆི་ན། ཨུ་ཟེར་གོ་གོ་འདི། ཨུ། དབྱངས་གཅིག་གི་དང་གསལ་བྱེད་གཅིག་འདི་གསལ་བྱེད་རེད་འདི། ཅི་གསལ་བྱེད་འདི་ཅི། ཅི་ཀློག་པ་མོ་འདི། དེ་ནས་ད་འདི་ལྟ་བུ་འདི། འདི་དབྱངས། དེ་ནས་གསལ་བྱེད། དབྱངས་དང་གསལ་བྱེད། ཨོ་ར་ར་ར། ཨ་ན་རོ་ཨ་ར་ཨོ། འདི་རོ་ར་གི་སྒྲ་ཟུག་དེ་ནས་དབྱངས་གཅིག་པོ་གྲུབ་པའི་གི་སྒྲ་ཟུག་འདི། དབྱངས་གཅིག་གིས་གྲུབ་པའི་སྒྲ་ཚིགས། དབྱངས་གཅིག་ཅན་པོ། འདི་ཆི་ཟེར་ན། ཨི་ར། ཨི། འདི་ད་འདྲ་ར་ཨུ་མ་ཟིག་ཐོན་དང་འདི། གཞིས་ཀ་རྩེའི་ནང་ན་ར་ཨུ་རེད་ནས། ཨུ་དང་ཨི། དེ་ན་ད་ཆི་ཟེར་ན་ཅི་ད་ཅི་བླ་བྲང་འདི་ཆི་ཟེར་ན་ཅི་ཆི་བཤད་དང་ཟེར་ན་མགོ་ལས་དབྱངས་གཅིག་དེ་ནས་གསལ་བྱེད་ལས་བྱེད། འདི་དག་གོ་ཆི་ཟེར་ན་ཁ་ཕྱིར་འཁོར་རེ་ཞིག་དང་འདི་མང་བོ་གསལ་བྱེད་དབྱངས་གསལ་བྱེད་འདི་ཁ་བ་ཚུ། དེ་ཁུ་གི་ཡིན་གྱི་ན་ཁྱད་ཆོས། དེ་ནས་ད་འདི་ར་སྒྲའི་ཐོག་མ་ཟེར་འདི་ཁ་ཁྱད་པར་བཟུང་ནོ་སྒྲའི་ཐོག་མ་ནོ་ནོ་འདི། སྒྲའི་བླ་བྲང་སྐད་ལ་ཅི་སྒྲའི་ཐོག་མ་ཡོད་ནི་མ་རེད་འདི། ཅི་དེ་ར་ཀ་ཨུ་མ་དང་ད་འདི་སྒྲའི་ཐོག་མ་བར་མ་འདི་དབྱངས་གཅིག་ལས་གྲུབ་པའི་སྒྲ་ཚིགས་ཅན་དང་ད་སྤྱིར་བཏང་། ཡིན་ནའང་གཞིས་ཀ་རྩེ་ལས་གཅིག་མིན། འདི་དབྱངས་གཅིག་དང་སྒྲ་གི་ཐོག་མ། སྒྲ་གི་ཐོག་མ་སྒྲ་གི་ཐོག་མ་སྒྲ་གི་ཐོག་མ་འདི་འོང་འདི། ད་འདི་ད་ཅི་ལྷ་སའི་སྐད་དང་ཨ་མདོའི་སྐད་གཉིས་ཀྱི་ད་ཁྱད་པར་གཙོ་བོ་ད་འདི་ར་ཡོང་རྒྱུ་རེད་ཡ། ད་དེས་ན་ཅི་རྒྱལ་སྤྱིའི་སྒྲ་རྟགས་དེས་ན་འདི་23། 132། 54། 132། 54། 23། 2354་འདིར། བླ་བྲང་སྐད་ལ་ཅི་ཡོད་ནི་མ་རེད། ལ་ཀ་ན་ཨུ་མ་དང་ལ་འདི་1323་ཟེར་བ་གི་ཡོད་ནི་མ་རེད་ཀ། ད་འདི་སྒྲའི་ང་རོ་ཡོད་མེད་ཁྱད་པར་རེད། དེ་ནི་དེ་གི་ད་སྒྲ་ཚིགས་ཀྱི་རྣམ་པ་འདི་འབྲི་དུས་ཀྱི་ཆི་ཟེར་ན། སྒྲའི་ང་རོ་ཡོད་ན་སྒྲའི་ང་རོ་ཡོད་པ་གི་སྒྲའི་ཐོག་མ་འདི་ལ་ཀ་བསྣན་དགོས། མེད་ན་འགྲིམ་ནི། འདི་ཡིན་གྱི་ན་ཅི་སྒྲ་ཚིགས་ཀྱི་རྣམ་པ་ཞིབ་འཇུག་བྱེད་ཚུལ་དེ་རེད། དེ་ནི་གཞན་པ་གི་དྲི་བ་ན་ད་ཅི་ཅིག་དེ་ར། ད་ཨ་ཆུ་ལྟ་བུ་མཚོན་གྱི་ན་འདི་ཡང་འཇུག་འདི་ཡིན་གྱི་ན་གསལ་བྱེད་དང་གསལ་བྱེད། ད་བ་ས་ཨ་ཅི་ཨ་རྟག་གི་མང་ནོ་འདི་རེད། བོད་ཡིག་གི་ནང་ནས། ཅི་ཅི་སོང་འདི་ད་ཡིན་གྱི་ན་སྒྲ་ཚིགས་ཀྱི་རྣམ་པ་ཆེས་མང་བ་རེད་འདི། ཡི་གེ་འདི། ད་འདི་ཆི་ཟེར་ན་ཨ་ཅི་རྩིས་སོང་ན་གསལ་བྱེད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 ། དེ་ནས་དབྱངས། ཅི་དེ་ར། གསལ་བྱེད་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 བཞི་ཡོད་ནི་རེད། ཅི་དེ་གི་ཐོག་ན་གསལ་བྱེད་བཞི་ཡོད་ནི་གཅིག་ར་ཡོད་ནི་མ་ཅི་དེ། གསལ་བྱེད་དང་གསལ་བྱེད་མཉམ་དུ་སྡོད་ནོ་བ་གི་གཞིས་ཀ་རྩེའི་ནང་ན་མེད་ལ་ཀ། གསལ་བྱེད་དང་དབྱངས་གསལ་བྱེད་ཡོད་པ་མ་གཏོགས་གསལ་བྱེད་དང་གསལ་བྱེད་དབྱངས་དེ་མོ་ཡོད་ནི་མ་རེད། དེ་བླ་བྲང་སྐད་ཀྱི་ནང་ན་ད་རུང་གསལ་བྱེད་དང་གསལ་བྱེད་ཡོད་གི། ཅི་ད་ཅི་ཅི་སྟེ། འདི་ལྟ་བུ་མཚོན་གྱི་ན་འདི། གསལ་བྱེད་གསལ་བྱེད་དབྱངས། གསལ་བྱེད་གསལ་བྱེད་དབྱངས་གསལ་བྱེད། གསལ་བྱེད་གསལ་བྱེད། ལྷ་སའི་སྐད་ན་མེད། དང་མ་གི་ཡི་གེ་ལ་འདི་ལྟར། འདི་ལྟ་བུ་མཚོན་གྱི་ན་འདི་སྒྲ་ཚིགས་ཀྱི་རྣམ་པ་ཆེས་མང་བ་རེད། གསལ་བྱེད་གསལ་བྱེད་གསལ་བྱེད་གསལ་བྱེད། དབྱངས་གསལ་བྱེད་གསལ་བྱེད། འདི་ལྟ་ཁི་གཉིས་ཀ་ངས་ཐོག་མར་ཅི་བོད་ཀྱི་སྐད་ཆ་ནི་སྐད་ཆའི་དང་འཛམ་བུ་གླིང་ནས་དྲི་མ་ཕུན་སུམ་ཚོགས་པའི་སྐད་ཆ་རེད་ཟེར་དོན་དག་གང་ཡིན་ནི་རེད། དེ་ངས་དེ་དུས་ཀྱི་སློབ་གྲོགས་ཟིག་གི་ཤེས་གི་དེ་དང་། ད་ངས་ཤེས་ན་ཅིག་བཤད་དགོས་ཟིན། འདི་ཅིག་བཤད་ཐུབ་ཀྱི་ནས་ནང་དུ་ཟིན་ནི་ཡིན་འདྲ། ད་ ད་འདི་མ་འདི་ལྟ་ཡིན་ན་སྐད་རིགས་འདི་ཞིབ་བསྡུར་བྱས་ན་ཨ་ཅི་བོད་ཀྱི་སྐད་ཆ་གི་ག་བ་ས་ག་བཏགས་སྒ་བཏགས་སྒྲ་གི་སྒྲ་ག་ས་ས་སྒྲིག་ཟིག་ནོ་གན། ད་གསལ་བྱེད་གསལ་བྱེད་བཞི་ནི་ར་ཁྱི་གསལ་བྱེད་གསལ་བྱེད་གསལ་བྱེད་དེ་ནས་ད་ཡང་གསལ་བྱེད་གསལ་བྱེད། ད་འདི་ལྟ་ཞིག་ཕུན་སུམ་ཚོགས་པ། ད་དེང་སང་གི་ཡུལ་སྐད་ཀྱི་ནང་ན་མེད་གི། བླ་བྲང་སྐད་ལྟ་བུ་མཚོན་རྒྱུ་ན་འདི་མོ་འདི་མེད་འདི། ད་བླ་བྲང་སྐད་ཀྱི་ཕལ་ཆེར་ཨ་མདོ་སྐད་ཀྱི་ནང་གི་བརྡ་རྙིང་ཁྱད་ཆོས་ཡོད་ནོ། ཆེས་མང་བ་ར་མ་རེད། ད་ཚད་པོ་ཟིག་ཡིན་ནི། ད་རྒྱལ་རོང་སྐད་ཆ་ནང་ན་མང་གི། འདི་ཚང་མ་ཅིག་དེ་ཤེས་དགོས། དེ་ནས་ཡིན་གྱི་ན་སྒྲ་རྒྱུ་དེ་སྒྲ་ཚིག་ནང་གི་གནས་ས་ཟིག་ད་སྒྲ་ཚིག་གི་རྣམ་པ་བོ་ཅིག་བཤད་ཚར་སོང་། དེ་ནས་སྒྲ་ཚིག་ཅིག་ཡིན་གྱི་ན་ཆོས་ཉིད་ཀྱི་གཉིས་པ་མོ་སྒྲ་རྒྱུ་དེ་སྒྲ་ཚིག་ནང་གི་གནས་ས་དེ་ཟེར་དགོས་གི། ཁྱོད་མ་ཟིག་ཧྲོ་དང་ཞིག་